དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡི། རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པའི་དཔལ་མགོན། དྲིན་ཅན་བླ་མ་དམ་པའི་ཞབས་ཀྱི་རྡུལ། དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་དེ། གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། ཁྱོད་བྱིན་གྱིས་བརླབ་པར་མཛད་དུ་གསོལ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོ་ད་བཀྲ་ཤིས་བདེ་ལེགས། ཆོས་གྲོགས་གླིང་ན་བཞུགས་པའི་ཆོས་གྲོགས་ཕོ་མོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ཉེ་ཆར་ང་གི་ཨ་ནི་ཆོས་གྲོགས་གླིང་ན་སྒྲ་སྒམ་དེ་འདྲ་ཐུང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 ་དེ་འདྲ་ཞིག་ད་སྔོན་མ་ང་ཚོ་རྒྱལ་སྲས་ལག་ལེན་37མ་དེ་འཆད་ཁྲིད་མ་ཞུས་ལ་སྔོན་ན་དེ་བཏང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙ་ནས་ང་རང་གི་དམིགས་ཡུལ་འདྲ་དེ་དང་པོ་བཏང་ནི་སྐབས་སུ་ཅིག་ཆ་ཚང་བ་ཅིག་སྒྲ་སྒམ་ཡོངས་སུ་རྫོགས་པ་ཆ་ཚང་ཅིག་ལ་བདག་པོ་རྒྱག་བསྡད་མཁན་ཅིག་འོ་ན། དང་པོ་ནང་པ་མ་ཡིན་པའི་སྐབས་སུ་ནས་བཟུང་སྟེ་ནང་པའི་ལམ་ལ་ག་འདྲ་ཞིག་འགྲོ་དགོས་ཡོད་མེད་དང་། མཐར་ནང་པ་ཚད་ལྡན་ཞིག་དགོས་ཡོད་མེད་དང་། ཨ་ནི་དེ་ནས་རིམ་པས་བཞིན་དུ་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ག་འདྲ་ཞིག་ཉམས་ལེན་ཞིག་དགོས་ཡོད་མེད་དེ་ཆ་ཚང་ཅིག་ད་སྒྲོམ་གཞི་འདྲ་ལ་མ་སོང་ན་མདོར་བསྡུས་མདོར་བསྡུས་ཆ་ཚང་དུ་བཤད་ཐུབ་ཡ་ཡོད་མ་རེད་བ། དྲ་རྒྱའི་ནང་ནས་དེ་ཡིན་ནས་གང་ཐུབ་ཐུབ་ཅིག་ཞུས་ན་འདྲ་དེ་འདྲ་ཅིག་བསམ་སོང་རེད་བ། དེ་འདྲ་ཡིན་དུས་ཙ་ནས་ད་དེ་རིང་ང་ཚོའི་སྒྲ་སྒམ་ཁ་རྩང་ཉེ་ཆར་སྒྲ་སྒམ་ཅིག་བཏང་ཡོད་རེད། དེའི་ནང་དུ་ནས་མར་ད་སྟོང་པ་ཉིད་ཟེར་ཡ་དེ་ག་འདྲ་གལ་ཆེན་པོ་ཡིན་པ་ག་འདྲ་ཞིག་དགོངས་དགོས་ཡོད་མེད་དེའི་སྒྲ་སྒམ་དང་པོ་ཅིག་བཏང་ཡོད་རེད། ད་དེ་ཕ་གི་ཁྱེད་སྒྲ་སྒམ་12པ་དེ་ཡིན་བསམ་སོང་། ད་དེ་རིང་ངས་སྟོང་པ་ཉིད་ཟེར་ན་ཡང་འདྲ། ད་དེ་སྟོང་པ་ཉིད་ཀྱི་ཡན་ལག་ཟེར་ན་ཡང་འདྲ། དེའི་འཕྲོས་ཡོང་དུས་ཙ་ནས་ཨ་ནི། ད་དང་པོ་ཞི་གནས་ནས་འགོ་ཚུགས་དགོས་རེད་བ། དེ་འདྲ་ཡིན་དུས་ཙ་ནས་དེ་རིང་ཞི་གནས་སྐོར་མདོར་བསྡུས་ཅིག་མར་ཞུས་ན་བསམ་སོང་། འོ་ད་དེ་ལ་ད་སྤྱིར་བཏང་གི་ཐོག་ནས་ད་ཞི་གནས་སྒོམ་སྟངས་དང་སྒོམ་བྱེད་སྟངས་དེ་ཚོའི་སྐོར་ལ་ཅིག་པཎྜི་ཏ་གི་དཔྱད་སྒོམ། ཀུ་ས་ལ་གི་འཇོག་སྒོམ་ཟེར་ཡ་དང་། ཨ་ནི་ཡང་རྣལ་འབྱོར་པ་གི་ཅིག་དེ་འདྲ་འདྲ་མི་འདྲ་སོ་སོའི་བླ་མ་རེ་རེ་གི་ཅིག་ཉམས་ལེན་གྱི་ཐོག་ནས་བཤད་སྟངས་མ་འདྲ་བ་ཡོད་བསྡད་པ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་ལ་ངས་འགྲེལ་བཤད་མང་པོ་ཞུ་མ་དགོས་པ་ཞིག་དེ་རིང་ད་འདི་སྒྲ་སྒམ་བཟོ་ཡོད་དུས་ཙང་ནི་སྒྲ་སྒམ་དེ་ད་ཚད་ཅན་ཅིག་གི་རེད་འདུག་བ། ཚད་གཞི་ཅན་ཅིག་ཁོ་སྐར་མ་30ས་ཅིག་མི་ཚེ་འགྲོ་ཐུབ་ཀྱི་མི་འདུག་དེའི་ནང་ན་མདོར་བསྡུས་ཤིག་ཞུ་གི་ཡིན། ད་དེ་ལ་དང་པོ་ང་རང་ཚོས་ཅིག་སྒོམ་བྱེད་ལས་སྐབས་སུ་ག་འདྲ་བྱེད་དགོས་འདུག་ཟེར་དུས་ཙང་ནས། སེམས་དེ་དམིགས་པ་ཡོད་ཚད་ཅིག་ལ་གཏད་ནས། ཨ་ནི་དེ་དམིགས་པ་ཡོད་ཚད་ཅིག་ལ་གཏད་འདུག་ནས་ཨ་ནི་སེམས་དེ་རིམ་པས་བཞིན་དུ་ཡར་ཡར་རྒྱས་བཏང་བ་ཐབས་ཤེས། ད་སྒོམ་ཟེར་ཡ་དེ་སྤྱིར་བཏང་གི་ཐོག་ནས་སེམས་དེ་རྣམ་པའི་ཡུལ་གཅིག་ལ་གཏད་ནས་གཏད་པ་དེ་ལ་ནི་སྒོམ་ཟེར་གི་ཡོད་རེད་བ། རྣམ་པའི་ཡུལ་ལ་གཏད་ཟེར་ན་ཡང་འདྲ། རང་གི་སེམས་དེ་ཡུལ་གང་ཡང་རུང་བ་ཡུལ་ཟེར་ན་ཡང་འདྲ། ལྷ་ཡི་ངོ་བོ་ལ་བསམ་བློ་བཏང་གི་ཡོད་ན་ཡང་འདྲ། ཞི་གནས་དང་ལྷག་མཐོང་ལ་སོགས་པ་ག་འདྲ་ཅིག་ལ་བསམ་བློ་བཏང་ན་ག་འདྲ་བྱེད་ཀྱི་ཡོད་ན་སེམས་རྣམ་པ་དེ་དེའི་ཡུལ་ལ་གཏད་ནས་ཨ་ནི་དེའི་བཟང་པོའི་ཕྱོགས་ལ་ཡར་ཡར་རྒྱས་བཏང་བ་དེ་ལ་སྒོམ་པ་མ་ཡིན་གོམས་པ་ཡིན། གོམས་པ་ཀློང་དུ་ཚུད་པ་ཡིན་ཟེར་ནས་སྒོམ་ཟེར་ཡ་དེ་དེ་འདྲ་ཅིག་ལ་བཤད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་འདིའི་ནང་ནས་དབུས་མཐའ་དང་དེ་ཚོའི་སྐོར་ནང་ནས་དེ་འདྲ་ཅིག་གསུངས་ཡོད་རེད། སེམས་དམིགས་པའི་གནས་ཐབས་དགུ་ཟེར་ཡ་ཅིག་གསུངས་ཡོད་རེད། དེའི་ནང་ནས་སེམས་འཇོག་པ། རྒྱུན་དུ་འཇོག་པ། བླན་ཏེ་འཇོག་པ། ཉེ་བར་འཇོག་པ། དུལ་བར་བྱེད་པ། ཞི་བར་བྱེད་པ། རྣམ་པར་ཞི་བར་བྱེད་པ། རྩེ་གཅིག་ཏུ་བྱེད་པ། མཉམ་པར་འཇོག་པ། ད་དེའི་དགུ་ཅིག་འདུག་བ། དང་པོ་ནས་རིམ་པས་མར་བཙལ་དུས་ཙང་ནས་དེ་ལ་ཨ་ནི་སེམས་དམིགས་པའི་གནས་ཐབས་དགུ་ཟེར་གྱི་ཡོད་རེད། སྤྱིར་བཏང་དེ་འདྲ་བོ་ཅིག་སོ་སོང་བ་ཡིན་ན་དཔེ་ཆ་ནང་ནས་འགྲེལ་བཤད་རྒྱག་ནས་ཁོ་རང་སེམས་དམིགས་པའི་གནས་ཐབས་དགུ་དེ་ལ་ཨ་ནི་དབུས་མཐའ་གི་ནང་ནས་ཡང་ཉེས་པ་ལྔ་སྤོང་བ་དང་འདུ་བྱེད་བརྒྱད་བསྟེན་པ་དང་། ཨ་ནི་ཡིད་བྱེད་བཞི་དང་། ཨ་ནི་དེ་ལ་སྟོབས་དྲུག་དང་རེ་རེ་བཞིན་དུ་སྦྱར་འདུག་ནས་ཨ་ནི་རེ་རེ་བཞིན་དུ། ད་དེ་ལ་ཡང་དབུ་མ་སྣང་བ་གི་ནང་ནས། ཡིད་ཀྱི་གླང་པོ་ལོག་འགྲོ་བ། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་ངེས་བཅིངས་ནས། ཤེས་རབ་ལྕགས་ཀྱུས་རིམ་པར་བྱ། གསུངས་པ་ནང་བཞིན། ད་ང་རང་ཚོའི་ད་ལྟ་གཙུག་ལག་ཁང་གི་སྒོམ་ཆུང་དེ་འདྲ་གི་ནང་ན། གླང་པོ་ཆེ་གཅིག་ཨ་ནི་དེ་འདྲ་བྱས་ནས་རྒྱབ་ལོགས་ལ་སྐུ་གཞོགས་གཅིག་ཡོད་མཁན་ཅིག་སྐུ་གཞོགས་ཀྱི་ལག་པ་ལ་ཐག་པ་གཅིག་དང་ལྕགས་ཀྱུ་གཅིག་ཟིན་བསྡད་མཁན་ཅིག་གླང་པོ་ཆེ་སྒལ་པ་དེ་ནས་ཨ་ནི་རི་བོང་གཅིག་དང་གླང་པོ་ཆེ་དེ་སྤྲེའུ་གིས་ཁྲིད་བསྡད་རེད་ཅིག་ཨོ་དེ་འདྲ་ཅིག་ཡོད་བ། དེ་ཅིག་ལམ་ཁ་འདྲ་ཅིག་ཁུག་པ་དྲུག་ཡོད་བ། ཁུག་པ་དྲུག་དེ་སྟོབས་དྲུག་ལ་སྦྱར། ཨ་ནི་དེ་གླང་པོ་ཆེ་གི་སྒལ་པ་ལ་རི་བོང་ཡོད་རྒྱུ་དེ་ལ་མདུན་ལ་སྤྲེའུ་ཡོད་རྒྱུ་དེ་གཉིས་ཟིན་པ་དང་རྒོད་པ་གཉིས་ལ་བྱས། སྐུ་གཞོགས་དེ་ཨ་ནི་རྒྱབ་ལོགས་གླང་པོ་ཆེ་གི་རྒྱབ་ལོགས་ལ་ཡོད་རྒྱུ་སྐུ་གཞོགས་དེ་སྒོམ་རྒྱག་མཁན་དེ་བྱས། གླང་པོ་ཆེ་དེ་སེམས་དེ་སྒོམ་དེ་སྒོམ་ཟེར་ན་འདྲ་སེམས་དེ་འོ་དེ་འདྲ་བྱས། ཨ་ནི་རིམ་པས་བཞིན་དུ་དང་པོ་སྒོམ་དེ་སྐབས་སུ་སྐུ་གཞོགས་དེ་རྗེས་ལ་བསྡད་ཀྱི་འདུག་བ། སྐུ་གཞོགས་ལ་རྗེས་ལ་བསྡད་ནས་དེ་སྔོན་ནས་སྤྲེའུ་དེ་གིས་གླང་པོ་ཆེ་ཁྲིད་ནས་གླང་པོ་ཆེ་དེ་ཧ་ཅང་མགྱོགས་པོ་འགྲོ་གི་འདུག་བ། སྐུ་གཞོགས་ཀྱི་རྗེས་མ་ཟིན་པ་བྱས་ནས། ད་དེའི་སྐབས་སུ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ཙ་ནས་སེམས་དང་པོ་སྒོམ་ནི་སྐབས་སུ་ཨ་ནི་སྤྲེའུ་འདྲ་བོ་དེ་ང་ཚོས་སྤྲེའུ་ཟེར་གྱི་ཡོད་ར། མང་ཀི་མན་ཌི་ཟེར་གྱི་འདུག་བ། འོ་དེ་སྤྲེའུ་འདྲ་བོ་དེ་གིས་ནི་རྒོད་པ་དེ་གིས་གང་དུ་ཀྱང་སེམས་དེ་ཡུལ་ལ་འཕྲོག་འགྲོ་གི་ཡོད་རེད། དཔེར་ན་རྒོད་པ་ཟེར་དུས་ཙ་ནས་དབང་པོ་སྒོ་ལྔའི་ཡུལ་དུ་གཡེངས་ནས། མིག་གི་ཡུལ་དུ་གཟུགས། རྣ་བའི་ཡུལ་དུ་སྒྲ། སྣ་ཡི་ཡུལ་དུ་དྲི། ལྕེ་ཡི་ཡུལ་དུ་རོ། ལུས་ཀྱི་ཡུལ་དུ་རེག་བྱ། དེ་འདྲ་གཅིག་གི་དབང་པོ་སྒོ་ལྔའི་ཡུལ་ལ་ཨ་ནི་སེམས་དེ་གཡེངས་འགྲོ་བ་ཡིན་དུས་ཙ་ནི་དེ་སྤྲེའུ་དེ་ལ་བྱས། ཨ་ནི་ད་སེམས་ཀྱི་བར་ཆད་ནང་ནས་བར་ཆད་ཆེ་ཤོས་དེ་ཟིན་པ་དང་རྒོད་པ་གཉིས་དེ་རེད་འདུག་བ། དེ་གཉིས་དེ་ཨ་ནི་རི་བོང་དང་སྤྲེའུ་དེ་གཉིས་ལ་དཔེ་སྦྱར། ཨ་ནི་རིམ་པས་བཞིན་དུ་ཡར་ཡར་རྒྱས་འགྲོ་ནས་དེ་འདྲ་རེད་ཡིན་དུས་སྐབས་སུ་ཨ་ནི་སེམས་ཉིད་སེམས་འཇོག་པ། རྒྱུན་དུ་འཇོག་པ། གླིང་དུ་འཇོག་པ། གླིང་དུ་འཇོག་པ་དེ་ཚོའི་སྐོར་ལ་འོང་དུས་ཙ་ནས་ཨ་ནི་ག་ལེ་ག་ལེ་དྲན་པ་དང་ཤེས་བཞིན་གཉིས་དེ་མར་ད་དེ་ཟིན་པ་དང་རྒོད་པ་གཉིས་དེ་བརླག་འགྲོ་གི་འདུག་བ། ཨ་ནི་གླང་པོ་ཆེ་དང་པོ་ནག་པོ་རེད། ཨ་ནི་གཞུག་མ་དཀར་པོ་ཆགས་ནས། ཨ་ནི་གཞུག་མ་དེ་རི་བོང་དེ་དང་ག་རེ་ཟེར་དགོས་རེད་དེ། སྤྲེའུ་དེ་གཉིས་བརླག་འགྲོ་གི་འདུག་བ། གང་ཡིན་ཟེར་ན་མཐར་ཐུག་སྒོམ་དེ་ཨ་ནི་དྲན་པ་དང་ཤེས་བཞིན་བསྟེན་མ་དགོས་པ་ཁོ་རང་། ཨ་ནི་གཞུག་མ་རེད་དེ་སྐུ་གཞོགས་དེ་གླང་པོ་ཆེ་གི་སྔོན་ལ་ཡར་རེད་ནས་ཨ་ནི་ལྕགས་ཀྱུ་དང་དེ་ག་རེ་ཟེར་དགོས་རེད། ལྕགས་ཀྱུ་དེ་ཨ་ནི་དྲན་ཤེས་ཆགས་བསྡད་ཡོད་རེད། ཨ་ནི་ཐག་པ་དེ་མར་ད་ཐག་པ་དེ་དྲན་པ་ཆགས། འོ་རེད། ད་དེ་རེད། དྲན་ཤེས་དང་དྲན་པ་དང་ཤེས་བཞིན་གཉིས་དེ་ཨ་ནི་བསྟེན་མ་དགོས་པ་ཆགས་ནས་གཞུག་མ་ཨ་ནི་ཟིན་པ་དང་རྒོད་པ་གཉིས་དེ་བརླག་ནས་མཐར་ཐུག་དེ་ལ་ཨ་ནི་རྣམ་པར་ཤེས་པ་དང་རྩེ་གཅིག་ཏུ་བསྲེས་པ་དང་མཉམ་པར་འཇོག་པ་དེའི་སྐབས་སུ་ཨ་ནི་ཁོ་རང་ཨ་ནི་གླང་པོ་ཆེ་ག་རེ་འདོད་འདོད་ཨ་ནི་སྐུ་གཞོགས་དེ་གིས་གླང་པོ་ཆེ་སྟེང་ནས་ཞོན་ཡ་དང་གླང་པོ་ཆེ་དེ་ཡར་ཁྲིད་ཡ་དང་ཨ་ནི་སེམས་ལ་ཅིག་ག་རེ་ཟེར་དགོས་རེད། ཅིག་བཏང་འགྲོ་བཞག་འདོད་ལ་རང་དབང་ཐོབ་པ་ཟེར་ཡ། ད་སྤྱིར་བཏང་གི་ཐོག་ནས་དཔེ་ཆ་ནང་ནས་ཕར་འཛུལ་སོང་བ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་མདོར་བསྡུས་ཅིག་ཞུས། ཨ་ནི་ད་རྣལ་འབྱོར་པ་གི་རང་ལུགས་སུ་བཤད་ཀྱི་ཡོད་རེད། ད་ང་འདྲ་ཅིག་ཡིན་ན་བཀའ་བརྒྱུད་པ་རེད། ང་ཚོའི་བཀའ་བརྒྱུད་པ་གི་ནི་སྒོམ་བྱེད་པའི་སྐབས་སུ་མང་ཡང་ཆེ་ཤོས་དེ་ཏོག་ཙམ་འཇོག་སྒོམ་འདྲ་ཅིག་ལ་དེ་འདྲ་བྱེད་ཀྱི་ཡོད་རེད་བ། འཇོག་སྒོམ་བྱེད་ཀྱི་ཡོད་པ་ཡིན་སོང་ཙང་ཨ་ནི་ད་ངས་ད་ལྟ་དཔེ་ཆ་ནང་ནས་དེ་འདྲ་བྱས་ནས་བཤད་མ་དགོས་པ་ཟེར། ཨ་ནི་འཇོག་སྒོམ་ཁོ་རང་གི་ཐོག་ལ་མར་ཕབ་འདུག་ན་ཨ་ནི་དེ་འདྲ་ཞིག་ཞུ་ཡ་ཡིན། ད་སྒོམ་ལས་སྐབས་སུ་ག་འདྲ་ཅིག་བྱེད་དགོས་རེད་ཟེར་དུས་ཙང་ནས་དང་པོ་ལུས་ལྷོད་ལྷོད་བྱས་ནས་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། གཟུགས་པོ་དྲང་ཅེར་དུ་ཕབ་ནས་གཟུགས་པོ་ལྷོད་ལྷོད་བྱས། མང་པོ་ཅིག་གིས་ཡང་རྣམ་སྣང་ཆོས་བདུན་ཟེར་རྐང་པ་རྡོ་རྗེ་སྐྱིལ་ཀྲུང་ལག་པ་མཉམ་བཞག་སྒལ་ཚིགས་མདའ་ལྟར་དུ་བསྲང་བ། མིག་སྣ་རྩེ་ལ་ཕབ་པ། ལྕེ་ཡར་རྐན་ལ་སྦྱར་བ། རེ་བ་དཔུང་པ་ཤོག་གུ་ལྟར་བརྐྱང་བ་ཟེར་ནས་ད་དེ་འདྲ་ཅིག་རྣམ་སྣང་ཆོས་བདུན་ཟེར་ཡོད་རེད། དེ་བཤད་ཡ་ཡོད་རེད་དེ། དེ་ཡིན་གཅིག་མིན་གཉིས་བཟོ་དགོས་ཡ་ཟེར་ཡོད་མ་རེད། ཨ་ནི་ལྷག་པར་དུ་རྒན་གོག་འདྲ་གཟུགས་པོ་བདེ་བོ་མེད་པ་ཡིན་ན་གཟུགས་པོ་རང་བབས་སུ་བཞག་པ་དེ་གཟུགས་པོ་ལྷོད་ལྷོད་སུ་མར་བཞག་ཨ་ནི་སོ་སོའི་བསྡད་ས་གི་ཁོར་ཡུག་ལ་སོགས་པ་དེ་ཚོ་ལ་ཨ་ནི་ད་ག་རེ་ཟེར་གི་རེད། མཐུན་པའི་ཡུལ་ན་གནས་པ་གསུངས་ཡོད་རེད། ཨ་ནི་ཅིག་ད་སྒྲ་དང་སྐད་དང་ལ་སོགས་པ་དང་ལམ་ཁ་དེ་འདྲ་དེ་འདྲ་མ་ཡིན་པ་དབེན་པའི་ས་དེ་འདྲ་ཅིག་ལ་ནི་སྒོམ་རྒྱག་ན་ཡག་པོ་ཡོད་རེད། དེ་མཐུན་པའི་ཡུལ་ན་གནས་པ་ཟེར་དང་པོ་སྒོམ་རྒྱག་ལས་སྐབས་སུ། ཨ་ནི་དེའི་སྐབས་སུ་ཨ་ནི་དང་པོ་བླ་མ་ལ་གསོལ་བ་བཏབ། སོ་སོ་ལ་དེ་སྔ་ཆོས་འབྲེལ་ཐོབ་པའི་བླ་མ་དང་ཨ་ནི་རྩ་བའི་བླ་མ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན། ཨ་ནི་བླ་མ་ལ་གསོལ་བ་བཏབ་ནས་གདུང་ཤུགས་དྲག་པོའི་སྒོ་ནས་སྔོན་མ་བླ་མ་གིས་ཁྱོད་རང་ལ་གསུང་ཆོས་གནང་། བཀའ་སློབ་གནང་། སེམས་ངོ་སྤྲད། སེམས་ངོ་སྤྲད་ནས་ཁྱོད་རང་གིས་ཏོག་ཙམ་ཧ་གོ་ཡོད་ན་སྐབས་དེའི་ཉིན་མོ་དེ་ནས་ཨ་ནི་བླ་མ་དེ་ལ་ཨ་ནི་བླ་མ་རྒྱང་འབོད་ཀྱི་ཐོག་ནས་གསོལ་བ་བཏབ། གདུང་ཤུགས་དྲག་པོའི་སྒོ་ནས། གསོལ་བ་འདེབས་སོ་བླ་མ་རིན་པོ་ཆེ། གདུང་བས་འབོད་དོ་དྲིན་ཆེན་ཆོས་ཀྱི་རྗེ། སྐལ་མེད་བདག་ལ་རེ་ས་ཁྱེད་ལས་མེད། ཐུགས་ཡིད་དབྱེར་མེད་འདྲེས་པར་བྱིན་གྱིས་རློབས་ཟེར་བ་ནང་བཞིན། ཨ་ནི་ཡང་མིན་ན་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། བདག་འཛིན་བློ་ཡིས་ཐོང་བར་བྱིན་གྱིས་རློབས། དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ཆོས་མིན་རྣམ་རྟོག་འགག་པར་བྱིན་གྱིས་རློབས། རང་སེམས་སྐྱེ་མེད་རྟོགས་པར་བྱིན་གྱིས་རློབས། འཁྲུལ་པ་རང་སར་ཞི་བར་བྱིན་གྱིས་རློབས། སྣང་སྲིད་ཆོས་སྐུར་རྟོགས་པར་བྱིན་གྱིས་རློབས་ཟེར་ནས་ ཨ་ནི་བླ་མ་སྤྱི་བོའི་གཙུག་ལ་བསྒོམ་གསོལ་བ་ཅིག་བཏབ། ཨ་ནི་བླ་མ་ལ་མོས་གུས་བྱས། མིག་ནས་མཆི་མ་འཁྲུགས། ལུས་ནི་བ་སྤུ་ཟིང་། ཨ་ནི་བླ་མ་དྲན་ཡིན་དུས་ཙང་ནས་དེ་འདྲ་ཅིག་ཡོང་ནས་བསམ་བློ་བཏང་། དེ་འདྲའི་ཞིག་ནི་ག་ཨ་ནི་སེམས་དེ་མར་རང་བཞིན་གྱི་ལྷོད་ལྷོད་ཆགས་ཀྱི་རེད། དེ་གི་མོས་གུས་དེ་གི་སེམས་དེ་རང་བཞིན་གྱི་ལྷོད་ལྷོད་ཆགས་ཀྱི་རེད། བླ་མ་ལ་མོས་གུས་བྱས་པ་ཡིན་ན། ཨ་ནི་དེ་འདྲའི་ཞིག་ནི་སྐབས་སུ་ཨ་ནི་ད་ཞི་གནས་སྒོམ་གྱི་ཡོད་ར། ཞི་གནས་སྒོམ་ནི་སྐབས་སུ། སྤྱོད་འཇུག་ནང་ནས་གསུངས་པ་ནང་བཞིན་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ཏེ། ཐོག་མར་ཞི་གནས་རྩལ་བཞག་དེ་ཡང་ནི། འཇིག་རྟེན་ཆགས་པ་མེད་ལ་མངོན་དགའི་འགྲུབ་གསུངས་ཡོད་རེད། དང་པོ་ལྷག་མཐོང་ཡག་པོ་ཅིག་གིས་ཆོས་རབ་བདག་མེད་ཀྱི་ལྟ་བ། ཤེས་རབ་རྣམ་འབྱེད་ཀྱི་ཆོས་རབ་བདག་མེད་ཀྱི་ཤེས་རབ་རྣམ་འབྱེད་ཀྱི་ལྟ་བ་སྟོང་པ་ཉིད་རྒྱུད་ལ་སྐྱེ་དགོས་པ་ཡིན་ན། དང་པོ་ཞི་གནས་ཀྱི་ལམ་ལ་ཞི་གནས་དེ་བརྟན་པོ་ཅིག་ཆགས་དགོས་གསུངས་ཡོད་རེད། ཞི་གནས་ཀྱི་ལམ་ལ་བརྟེན་ནས་ལྷག་མཐོང་གི་རྟོགས་པ་དེ་རྒྱུད་ལ་སྐྱེ་དགོས་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཞི་གནས་དེ་ལ་ཨ་ནི་ཁྱོད་རང་གི་བསྡད་ས་ལ་མཆོད་བཤམས་འདྲ་ཅིག་ཡོད་ན་མདུན་ལ་ཅིག་ཐང་ཀ་འདྲ་སྐུ་འདྲ། ཨ་ནི་དེ་མ་ཡིན་ན་ཡང་ཅིག་མེ་ཏོག་འདྲ་ད་ཅིག་ག་རེ་ཡིན་ན་ཡང་ཅ་ལག་དངོས་པོ་ག་རེ་ཡིན་ན་ཡང་ཧ་ཅང་ཐག་རིང་པོ་ལ་མ་ཡིན་པ་ཧ་ཅང་ཐག་ཉེ་བོ་ལ་ཡང་མ་ཡིན་པ། ཨ་ནི་དེ་འདྲའི་ཅིག་གི་མདུན་ལ་ལྟ། ཨ་ནི་དེ་ལ་འདུས་སེ་མིག་གིས་མར་བལྟ་དུས་སྐབས་སུ། ཨ་ནི་མིག་དེ་གི་བརྒྱུད་ནས་ཁྱོད་རང་གི་སེམས་ཀྱི་ཤེས་པ་དེ་དེའི་ཅ་ལག་གི་དངོས་པོ་ཡིན་ན་འདྲ་ཐང་ཀ་དང་སྐུ་ལ་སོགས་པ་དེ་ལ་མར་བཏང་བ་ནང་བཞིན་ཟེར། མར་བལྟས་པ་ནང་བཞིན་ཟེར་ཡིན་དུས། ཨ་ནི་དེའི་ཡུལ་དེ་ལ་ཐང་ཀ་དང་སྐུ་ལ་སོགས་པ་དེ་ལ་ཨ་ནི་ཁྱོད་རང་གི་སེམས་དེ་ག་ཚད་གནས་ཀྱི་འདུག་དེ་ལ་གནས་པ་ཟེར་གྱི་ཡོད་རེད། གནས་པ་ཟེར། གནས་པ་དེའི་རྗེས་དེ་ནས་ཨ་ནི་སེམས་གཉིས་པ་ཟེར་ན་ཡང་འདྲ་ད་ངོ་བོ་གཅིག་ལ་ལྡོག་པ་གསུམ་གྱི་ཐོག་ནས་བཤད་པ་ཡིན་ན། སེམས་ངོ་བོ་གཅིག་ལ་སེམས་གནས་པ། སེམས་འགྱུ་བ། སེམས་རིག་པ་ཟེར། སེམས་ད་གཅིག་མིན་ཞིག་ཡོད་མ་རེད་དེ་ད་བྱེད་ལས་ཟེར་ན་ཡང་འདྲ་ལྡོག་པའི་དབང་གིས་ཨ་ནི་གསུམ་བཤད་ཀྱི་འདུག་བ། ཨ་ནི་དེ་གནས་པ་དེ་རྒྱུན་རིང་པོ་མ་གནས་ནས་ཨ་ནི་ལམ་སང་ཁྱོད་རང་གི་སེམས་ཀྱི་རྣམ་རྟོག་དེ་འཕྲོ་འགྲོ་གི་ཡོད་རེད། དེ་ལ་འགྱུ་བ་ཟེར། འགྱུ་བ་ཟེར། གཡོ་བ་ཟེར། རྣམ་རྟོག་ཟེར། ད་ག་རེ་ཡིན་ན་ཡང་། ད་ང་རང་ཚོ་ད་ལྟ་སེམས་རྩ་ནས་གནས་ཐུབ་ཀྱི་ཡོད་མ་རེད། བརྒྱ་ཆ་ན་ནི་བརྒྱ་ཆ་95 96་དེ་མང་ཆེ་ཤོས་དེ་ནི་འགྱུ་བ་རྐྱང་རྐྱང་། ཉོན་མོངས་རྐྱང་རྐྱང་། རྣམ་རྟོག་རྐྱང་རྐྱང་གི་གཞན་དབང་ལ་འགྲོ་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་སེམས་ལ་རྩ་བ་ཉིད་ནས་བདག་པོ་རྒྱག་གི་ཡོད་མ་རེད་བ། བདག་པོ་རྒྱག་དགོས་ས་སེམས་ལ་རྒྱག་གི་ཡོད་མ་རེད། བདག་པོ་རྒྱག་མི་དགོས་ས་གི་ནི་གཟུགས་པོ་དང་ཨ་ནི་དེའི་ཡན་ལག་ཁང་པ་དང་ཅ་ལག་དང་ད་དེ་ཚོའི་སྐོར་ལ་མང་པོ་ཅིག་བདག་པོ་རྒྱབ། སེམས་དེ་ནི་ང་རང་ཚོ་གི་ད་བར་དུ་ལྷོད་གཡེང་ལ་བཏང་ཟིན་ན་བདག་མེད་དུ་གཡུག་བཞག་པ་རེད་ད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ད་འགྱུ་བ་དེ་ཧ་ཅང་མང་པོ་ཅིག་ཆགས་བསྡད་དུས་ཙང་ནས་ཨ་ནི་དེ་ལ་ཡུལ་དེ་ལ་འདུས་སེ་སེམས་དེ་མིག་གི་ཤེས་པ་གི་བརྒྱུད་ནས་སེམས་ཀྱི་ཤེས་པ་དེ་མིག་ཤེས་ཀྱི་བརྒྱུད་ནས་མར་བཏང་བ་ནང་བཞིན་ཞིག་ཡུལ་དེ་ལ་བལྟས་ཡོང་དུས་ཙང་ནས་ཨ་ནི་དེའི་ཡུལ་དེའི་ཐོག་དེ་ནས་སེམས་དེ་ག་ཚད་གནས་ཀྱི་འདུག་དེ་ལ་གནས་པ། ཨ་ནི་དེ་ལ་སྐད་ཅིག་གཅིག་ལ་མ་གནས་ནས་སྐད་ཅིག་གཉིས་པ་ལ་འགྱུར་འགྲོ་རྒྱུ་དེ་ལ་ཨ་ནི་འགྱུ་བ། ཨོ་ད་འགྲིག་མ་སོང་རྣམ་རྟོག་སླེབས་སོང་བསམ་མཁན་གྱི་ཡང་ཤེས་པ་ཅིག་ཨོ་ངས་ད་གིན་སྒོམ་བརྒྱབ་བསྡད་པ་ད་འགྲིག་མ་སོང་བསམ་མཁན་ཅིག་འདུག་བ། ཧ་གོ་མཁན་ཅིག་ཨ་ནི་དེ་ལ་རིག་པ། ཤེས་པ་ཟེར། ད་གནས་པ་འགྱུ་བ་རིག་པ་གསུམ་ཟེར་གྱི་ཡོད་རེད། དེ་གསུམ་གྱི་སྒང་ནས་དེ་འདྲའི་ཅིག་སེ་སོང་བ་ཡིན་ན། ཨ་ནི་སེམས་དེ་ལ་ཏོག་ཙམ་ཅིག་ག་རེ་བྱེད་དགོས་རེད། སེམས་དེ་ང་རང་ཚོས་བདག་པོ་རྒྱག་སྟངས་ཅིག་ཡོད་ར། རྒྱག་སྟངས་དེ་དེ་འདྲ་ཞིག་རྒྱག་དགོས་ཡོད་རེད། མ་གཏོགས་ལམ་སང་ཁ་ཐུག་དེ་ལ་སེམས་ཟིན་འགྲོ་དགོས་ཟེར་ན། སེམས་ཟིན་སྟངས་མ་ཤེས་པ་ཡིན་ན་སེམས་དེ་གིས་ང་རང་ཚོ་ལ་ཚུར་དཀའ་ངལ་སྤྲད་ཀྱི་རེད། དཔེར་ན། སྤྲེའུ་སྨྱོན་པ་གཅིག་ལ། སྤྲེའུ་དེ་འདྲ་དཔེ་སྤྲེའུ་རྩུབ་པོ་སྤྲེའུ་སྨྱོན་པ་གཅིག་ལ་ཁྱོད་རང་གིས། སྤྲེའུ་དེ་མར་ལྷོད་ལྷོད་འདྲ་ཅིག་བཏང་ནས་ཁོ་ལ་ཐབས་ཤེས་ཅིག་བཟོ་དགོས་པ་ཡིན་ན་ཁོ་ལ་དང་པོ་ཁ་ལག་འདྲ་ཅིག་སྤྲད། ཁོ་ལ་དང་པོ་ལྷོད་ལྷོད་ཡོང་ནས་ཐབས་ཤེས་ཅིག་བཟོ་ནས་ཨ་ནི་ག་ལེ་ག་ལེ་ཁོ་མར་འདུལ་སྦྱོང་བྱས་ནས། དཔེར་ན་རྟ་རྒོད་ནང་བཞིན་རེད། རྟ་རྒོད་ནང་བཞིན། དེ་ག་ནང་བཞིན་གླང་ཆེན་སྨྱོན་པ་ལ་དཔེ་བཞག་ཡོད་རེད། དཔེ་དེ་ནང་བཞིན་དེ་ཚོའི་སྐོར་མར་འདུལ་དགོས་པ་ཡིན་ན། ལམ་སང་རྟ་རྒོད་ཁ་ལ་སྤུ་གུ་ཅིག་བསྐྱོན་བཞག་པ་ཡིན་ན་རྟ་རྒོད་དེ་ཁུར་ནས་སྐད་ཅིག་གཅིག་ནང་ནས་སྤུ་གུ་དེ་དཔེ་ཉེན་ཁ་ཚ་བོ་ཆགས་ཀྱི་རེད་བ། བསད་ཀྱི་རེད་བ། དཔེ་དེ་ནང་བཞིན་ང་རང་ཚོ་གི་སེམས་མ་དུལ་བ་དེ་འདུལ་སྦྱོང་བྱེད་ལས་སྐབས་སུ། སེམས་དེ་ག་འདྲ་བྱས་ནས་འདུལ་དགོས་དང་འདུལ་བའི་ཐབས་ཤེས་དེ་ཤེས་ཡ་དེ་ཐབས་དེ་ཤེས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་འདྲ་ཡིན་པ་སོང་ཙང་ཨ་ནི་དེ་ལ་ཨ་ནི་གནས་འགྱུ་རིག་གསུམ་ཟེར། ཧོ་དེ་གལ་ཆེན་པོ་རེད། དེ་ལ་ནི་དང་པོ་ཨོ་འདི་སི་ཡོད་ལ་འདི་སི་ནི་སྒོམ་རྒྱབ། ཅ་ལག་ཡིན་ན་ཡིན་འདྲ། དངོས་པོ་ཡིན་ན་ཡིན་འདྲ། པར་ཡིན་ན་ཡིན་འདྲ། བླ་མ་སྐུ་པར་འདྲ་དང་ཐང་ག་དང་སྐུ་ལ་སོགས་པ་དེ་འདྲ་ཅིག་ལ་སེམས་གཏད་ནས་ཨ་ནི་དེའི་ངང་ལ་བསྡད་ཆ་མེད། སེམས་དེ་འདི་སི་གནས་ལས་ཐབས་ཤེས་ཟེར། འོ་དེ་འདྲའི་གི་ཐོག་ནས་སེམས་གནས་ལས་ཐབས་ཤེས་བཟོ་སྟངས་ཅིག་ཡོད་རེད། ད་དེ་ལས་དང་པོ་པ་སྐབས་སུ་གནས་པ་དེ་ཧ་ཅང་དཀའ་ལས་ཁག་པོ་རེད། ལམ་སང་འགྱུར་བ་གོང་དུ་བཤད་པ་ནང་བཞིན་95%་96་དུ་འགྱུར་བ་སོགས་ལ་འགྲོ་གི་ཡོད་རེད། ཉོན་མོངས་པ་སོགས་ལ་འགྲོ་གི་ཡོད་རེད། འཁྲུལ་པ་སོགས་ལ་འགྲོ་གི་ཡོད་རེད། ད་ལྟ་ཁྱོད་རང་སྒོམ་རྒྱབ་ཏི་སེ་ལྷོད་ལྷོད་བྱས་དུས་ན་ལམ་སང་རྣམ་རྟོག་གཅིག་རྗེས་ལ་གཉིས། གཉིས་རྗེས་ལ་གསུམ། གསུམ་རྗེས་ལ་བཞི། གཅིག་རྗེས་གཉིས་མཐུད་བྱས་ནས་འཚང་ཁ་རྒྱག་ནས་སླེབས་གི་རེད། ད་དེའི་སྐབས་སུ་ག་ལེ་ཨུ་ཚུགས་བརྒྱབ་ནས། སྒོམ་དང་པོ་རྒྱག་ལས་སྐབས་སུ་སྐར་མ་1་ས་2་ས་ལ་སྒོམ། ཨ་ནི་ཡང་གཉིས་རྗེས་ནས་ཐུན་ཡུན་ཐུང་ལ་གྲངས་མང་བ་སོང་ཡོད་རེད། དེབ་གཅིག་ལ་ལམ་སང་ཨ་ནི་མང་པོ་སྒོམ་པ་ཡིན་ན་ཨ་ནི་སྲོག་རླུང་འཕར་ནས་ཨ་ནི་སེམས་མ་བདེ་བ་དེ་འདྲ་ཡོང་གི་རེད། དེ་འདྲ་མ་བྱས་པ་བྱས་དང་པོ་སྐར་མ་1་2་ལ་སྒོམ། ཨ་ནི་སྐར་མ་2་3་ས་ལ་ཡར་སྤར། ཨ་ནི་སང་ཉིན་སྐར་མ་5་6་10་20་དེ་འདྲ་ཞིག་རིམ་པས་བཞིན་དུ་ཡར་སྤར་ནས་འོ་དེ་འདྲ་ཞིག་སྒོམ་དགོས་རེད། དེ་འདྲ་ཞིག་སྒོམ་པ་ཡིན་ན་ཨ་ནི་གང་འཚམ་ཅིག་གི་རྗེས་ནས། ཁྱོད་རང་གི་སྔོན་མ་སེམས་ལ་རྩ་ནས་བརྟག་དཔྱད་ཟེར་གི་ཡོད་མ་རེད་བ། སྒོམ་དང་པོ་རྒྱག་ལས་སྐབས་སུ་ཁྱོད་རང་གི་སེམས་དེ་ལ། ད་འོང་ས་རྩ་བ་ཉིད་ནས་མ་རེད། ད་ངའི་སེམས་དེ་རྩ་ནས་འོང་ས་མ་རེད། སྔོན་མ་ང་རང་སྒོམ་མ་བརྒྱབ་ལས་ལས་ཀྱང་ད་ལྟ་སྒོམ་རྒྱག་ལས་སྐབས་སུ་རྣམ་རྟོག་དེ་མང་ང་འདུག་བསམ་པ་ཅིག་དེ་ཁྱོད་རང་ལ་རྟོགས་པ་ཤར་གི་རེད། རྒྱུ་མཚན་གང་ཡིན་ཟེར་ན་སྔོན་མ་ཁྱོད་རང་གི་སེམས་ལ་རྩ་ནས་བརྟག་དཔྱད་ཟེར་གི་ཡོད་མ་རེད་བ། ད་ལྟ་བརྟག་དཔྱད་བྱས་ནས་སྐབས་སུ་བསམ་བློ་བཏང་ནས་སྐབས་སུ་གཞི་ནས་ཁྱོད་རང་གི་ཧ་གོ་ཡོད་རེད། ད་དེ་ཧ་གོ་ཡ་དེ་སྐས་ཐེམ་དང་པོ་རེད་ད། དེ་ནས་དུས་ནམ་ཡང་བློས་མ་བཏང་བ་བྱས་ནས་ནི་སྒོམ་དགོས་རེད། སྒོམ་དེ་འདྲ་བྱས་བསྡད་པ་ཡིན་ན་ནི་ག་ལེ་ག་ལེ། གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་ཡོད་རེད། བསྒོམས་པ་མ་ཡིན་གོམས་པ་ཡིན། གོམས་པ་རླུང་དུ་ཚུད་པ་ཡིན་གསུངས་འདུག་བ། ཨ་ནི་ག་ལེ་ག་ལེ་གོམས་པ་ཡིན་ན་ཨ་ནི་ག་ལེ་སེམས་དེ་ད་གིན་རྣམ་རྟོག་མང་པོ་འོ་དེ་ཅི་དེ་ཏོག་ཙམ་ཉུང་དུ་འགྲོ། ཏོག་ཙམ་ཉུང་དུ་འགྲོ། ཏོག་ཙམ་ཉུང་དུ་འགྲོ། ཨ་ནི་ཟླ་བ་ཟླ་བ་ལོ་ལོ་དེ་འདྲ་ཞིག་སྒོམ་བསྡད་པ་ཡིན་ན། ཨ་ནི་སྔོན་མ་ཁྱོད་རང་གི་ལོ་5་6་སྔོན་ནས་སྒོམ་རྒྱག་བསྡད་ལེ་དེ་དང་དེ་རིང་ཁྱོད་རང་གི་སྒོམ་རྒྱབ་དེ་གཉིས་བར་ལ་དཔེ་ཁྱད་པར་ཆེན་པོ་འཇུག་བསྡད་ཡོད་རེད། འོ་དེ་འདྲ་ཞིག་སྒོམ་བསྡད་པ་ཡིན་ན་ཨ་ནི་གནས་པ་དེ་ཇེ་མང་ཟེར། འགྱུར་བ་དེ་ཇེ་ཉུང་ཟེར། ཨ་ནི་རིག་པ་གིས་ཁྱོད་རང་གི་དྲན་ཤེས་ཟེར་གི་རེད། དྲན་ཤེས་ཀྱི་དྲན་པ་དང་ཤེས་བཞིན་གྱི་རིག་པ་དེ་གིས་ཨ་ནི་ཁྱོད་རང་ལམ་སང་ཁོ་རང་ད་ནམ་ཞག་རྒྱུན་དུ་སྒོམ་རྒྱག་ལས་སྐབས་སུ་དྲན་ཤེས་ཡོད་རྒྱུ་དེ་དཔེ་གལ་ཆེན་པོ་རེད། དྲན་པ་དང་ཤེས་བཞིན་མེད་ན་ཁྱོད་རང་སྒོམ་ག་རེ་ཡིན་ན་ཡང་སྒོམ་ཡག་པོ་ཆགས་གི་མ་རེད། སྒོམ་མ་རེད་ད་དེ། དྲན་པ་དང་ཤེས་བཞིན་གྱིས་ཟིན་བསྡད་ལེ་ཅིག་ཡིན་པ་ཡིན་ན་ཁྱོད་རང་དེ་སྒོམ་མིང་མ་བཏགས་ན་ཡང་དེ་སྒོམ་ལ་ཆགས་བསྡད་ཡོད་རེད། དྲན་པ་དང་ཤེས་བཞིན་ནམ་ཞག་རྒྱུན་དུ་ཁྱོད་རང་མི་གཅིག་ལ་སྐད་ཆ་བཤད་ཀྱི་ཡོད་ན་ཡང་ངས་ད་ལྟ་སྐད་ཆ་བཤད་ཀྱི་འདུག་ཨ། འདི་མི་དེ་ལ་བསམ་པ་གཅིག་གི་དྲན་ཤེས་ཅིག་སླེབས་ན། དེ་སྐད་ཆ་བཤད་རྒྱག་ལས་ཀྱི་དུས་ཚོད་དེ་ཁྱོད་རང་གིས་ག་རེ་བྱེད་དགོས་ན་དེ་སེམས་ཀྱི་སྒོམ་གྱི་ངོ་བོ་ལ་འདྲེས་འགྲོ་གི་ཡོད་རེད། དེ་མ་ཡིན་ན་ཁྱོད་རང་རི་ཁྲོད་ཅིག་ལ་ཁྱོད་རང་གཅིག་པུ་རི་མགོ་ཅིག་ལ་བྲག་ཕུག་ཅིག་ནང་ལ་ཁྱོད་རང་གཅིག་པུ་ལོ་ཟླ་བ་ལ་བསྡད་བསྡད་ན་ཡང་ཁྱོད་རང་སེམས་དེ་ག་རེ་ཟེར་ག་དྲན་པ་དེ་བརླག་སོང་བ་ཡིན་ན་དྲན་པ་དེ་ཤེས་བཞིན་དེ་སྒོམ་ལ་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་འདྲ་གསུངས་འདུག་བ། བཟླས་བརྗོད་དང་ནི་དཀའ་ཐུབ་ཀུན། ཡུན་རིང་དུས་སུ་སྤྱད་ཟད་ཀྱང་། སེམས་གཞན་གཡེང་བར་ཟད་པ་ཡིས། དེ་དག་རིག་པའི་དོན་མེད་གསུངས། གང་གིས་ཆོས་ཀྱི་དོན་དབང་མཆོག་སེམས་ཀྱི་གསང་འདི་མ་ཤེས་ན། བདེ་ཐོབ་སྡུག་བསྔལ་གཞོམ་འདོད་ཀྱང་། དེ་དག་དོན་མེད་ཇི་ལྟར་འཁྱམས། ད་རུང་དེའི་ནང་ནས་དེ་འདྲ་ཡོད། སེམས་བསྲུང་བརྟུལ་ཞུགས་མ་གཏོགས་པ། བརྟུལ་ཞུགས་མང་པོས་ཅི་ཞིག་བྱ། སེམས་བསྲུང་རྒྱུ་གི་བརྟུལ་ཞུགས་ཟེར་ན་ཡང་འདྲ་ཅིག་ལས་ཀ་ལས་ལྷག་ཟེར་གྱི་ལས་ཀ་གཞན་པ་གང་ཡང་ཡོད་མ་རེད་གསུང་གི་ཡོད་རེད་ད། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་མན་ངག་ཟེར་ན་ཡང་འདྲ་ཐབས། དང་པོ་དེ་འདྲ་ཟེར་མིག་གིས་བལྟས་ནས་ཡུལ་དངོས་པོ་གཅིག་ལ་ཐང་ཀ་དང་སྐུ་ལ་སོགས་པ་གང་རུང་གཅིག་ལ་དེ་འདྲ་ཟེར་ནས་སྒོམ་རྒྱག་སྟངས་གཅིག་དང་། ཡང་ཁྱོད་རང་གི་དབུགས་ཕར་བཏང་ཚུར་རྔུབ། ཨ་ནི་དབུགས་ནང་ལ་གནས་པ་དེ་གསུམ་གཅིག་ཏུ་བགྲངས་ནས། དབུགས་ཀྱི་གྲངས་ཀ་ལ་བགྲངས་ནས། དེ་འདྲའི་གཅིག་གི་དབུགས་ཀྱི་གྲངས་ཀ་ལ་བགྲངས་ནས། དབུགས་ཕར་བཏང་བའི་སྐབས་སུ་ང་རང་ཚོ་ད་བོད་པ་ནང་པ་ལས་སླ་བོ་རེད་ཡ། ཨོཾ་ཨཱཿཧཱུྃ་གི་ཡི་གེ་འབྲུ་དེ་འདྲ་གཅིག་ལ་བསམ་བློ་བཏང་བསྡད་ན་འགྲིག་གི་རེད། ཕར་བཏང་ནི་སྐབས་སུ་ཨོཾ། ཨོཾ། ཚུར་འགྱུར་བའི་སྐབས་སུ་ཨོཾ་ཨཱཿ། སེམས་དེ་ནང་ན་ཨ་ནི་སེམས་དེ་ནང་ལ་ཡོང་བའི་སྐབས་སུ་ཧཱུྃ། འོ་དེ་འདྲ་གཅིག་གི་འབྲུ་གསུམ་གྱི་རྡོར་བཟླས་ལ་དེ་འདྲ་ཟེར་ནས་བསམ་བློ་བཏང་བསྡད་ན་དེའི་སྐབས་སུ་དྲན་པ་གི་ཞིབ་བཞིན་ཡང་སེམས་དེ་དབུགས་ཀྱི་རྗེས་ནས། སེམས་དེ་དབུགས་ལ་བརྟེན་ནས། ཞི་གནས་དེ་དབུགས་ལ་བརྟེན་ནས་ཨ་ནི་འགྲུབ་པའི་ཐབས་ཤེས་དེ་འདྲ་གཅིག་རེད། ཨ་ནི་ཡང་ཁྱོད་རང་གི་མིག་བཙུམ་མདུན་གྱི་ནམ་མཁའ་ལ་ཨ་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས། དེ་མིན་ན་ཡང་ཁྱོད་རང་གི་རྩ་བའི་བླ་མ་ཡི་དམ་ལ་སོགས་པ་དེ་འདྲའི་གང་རུང་ཅིག་མདུན་གྱི་ནམ་མཁའ་ལ་བསྒོམ། ཨ་ནི་དེ་ད་ང་རང་ཚོ་ནམ་ཞག་རྒྱུན་དུ་ཆོ་ག་འདོན་པ་ནང་བཞིན་མདུན་བསྐྱེད་འདྲ་ཅིག་བྱས་ནས་ཨ་ནི་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས། དབུ་ནས་ཞབས་སུ་བསྡུས་པ་ཡོངས་སུ་རྫོགས་པ་ལ་དམིགས་པ་སྤོ་ནས་འདྲ་བྱས་ནས་དེ་ལ་དམིགས་རྟེན་བྱས་ནས། འོ་དེ་འདྲ་བྱས་ནས་དམིགས་རྟེན་བྱས་ནས་ཞི་གནས་སྒོམ་ཡག་ཡོད་རེད། ཨ་ནི་ཡང་ཁ་ཤས་སྒྲ་ལ་སོགས་པ་དེ་འདྲ་ལ། དཔེར་ན་དེང་སང་ད་མི་མང་པོ་ཅིག་ལག་འཛིན་ཁ་པར་དེ་ཡོད་རེད་བ། ལག་འཛིན་ཁ་པར་ཡོད་དུས་ཙ་ནས་ཨ་ནི་དེའི་ནང་ནས་ཅིག་འདོན་པ་དང་། གཞས་དང་ལ་སོགས་པ་དེ་འདྲ་སྙན་པོ་ཅིག་ཡོད་ན་དེ་ག་ས་དེ་སྙན་པོ་འདུག་བསམ་པ་རྩེད་མོ་གི་ཚུལ་དུ་དེ་འདྲ་མ་ཡིན་པ། ཞི་གནས་ཀྱི་དམིགས་རྟེན་འགྲུབ་པའི་ཆེད་དུ། དེ་མིན་ན་ཁྱོད་རང་ནང་ལ་བསྡད། ནང་ལ་སི་ཌི་དེ་འདྲ་ད་བཏང་ས་འདྲ་དེ་འདྲ་ཡོད་པ་ཡིན་ན་སྒྲ་དེ་འདྲ་སྒྲ་སྙན་པོ་དེང་སང་འདུག་བ་འདོན་པ། དེ་འདྲ་ཅིག་ཕར་བཏང་། ཡང་རྣ་བའི་ཤེས་པ་དེ་དེའི་སྒྲ་དེ་ལ་གཏད་ནས། རྣ་བའི་ཤེས་པ་གི་སྒྲ་དེ་གཉིས་ལ་ཨ་ནི་ཁྱོད་རང་གི་ཡང་ཞི་གནས་ཀྱི་དམིགས་རྟེན་བྱས་ནས་ཡང་ཞི་གནས་སྒྲུབ་པའི་ཐབས་ཤེས། མིག་ཤེས་གཟུགས་ལ་བརྟེན་ནས་ཞི་གནས་སྒྲུབ་པའི་ཐབས་ཤེས་དང་། ཨ་ནི་རྣ་ཤེས་སྒྲ་ལ་བརྟེན་ནས་ཨ་ནི་ཞི་གནས་སྒྲུབ་པའི་ཐབས་ཤེས་དང་། ཨ་ནི་དབུགས་འབྱུང་རྔུབ་ལ་བརྟེན་ནས་ཞི་གནས་སྒྲུབ་པའི་ཐབས་ཤེས་དང་། ཨ་ནི་སེམས་ཀྱི་ཤེས་པ་དེ་ཨ་ནི་ལྷ་དང་བླ་མ་ལ་སོགས་པ་དེ་འདྲ་ཅིག་ལ་དམིགས་རྟེན་ལ་བརྟེན་ནས་ནི་ཞི་གནས་སྒྲུབ་པའི་ཐབས་ཤེས། འོ་ཞི་གནས་སྒྲུབ་པའི་ཐབས་ཤེས་ལ་མང་པོ་འདུག་བ། འོ་དེ་འདྲ་ཤེས་དགོས་རེད། ད་དེའི་སྐབས་སུ་ག་འདྲ་ཡོང་གི་རེད་ཟེར་དུས་ཙང་ནས་ལས་དང་པོ་པའི་སྐབས་སུ་ནམ་ཞག་རྒྱུན་དུ་ང་རང་ཚོའི་ལས་སླ་བོ་ཅིག་འདུག་བ། དཔེར་ན་མོ་ཊ་བཏང་བ་ནང་བཞིན་རེད་ད། མོ་ཊ་བཏང་མ་ཤེས་མཁན་ང་འདྲ་བོ་བཟོ་འདྲ་ཅིག་གིས་མོ་ཊ་ཅིག་བཏང་གི་ཡོད་ན། དང་པོ་མོ་ཊ་བཏང་ནས་སྐབས་སུ་དཔེ་ཞེད་སྣང་འདུག་བ། ཆུ་ཚོད་ཁ་ཤས་ཅིག་ལ་བཏང་དེ་འདྲ་བྱས་པ་ཡིན་ན་ཆུ་ཚོད་ཁ་ཤས་འགོར་མི་འདུག་སྐར་མ་ཁ་ཤས་ཅིག་ལ་ཅིག་དེ་འདྲ་ཚང་ཟིང་ཆ་འདྲ་ས་མི་མང་པོ་ས་ཁྲོམ་གི་ཅིག་འདྲ་ནས་བཏང་བ་ཡིན་ན། དངོས་གནས་ཟེར་ན་ང་རང་གི་མོ་ཊ་བཏང་གི་ཡོད་རེད་དེ་མོ་ཊ་གིས་ང་རང་དབང་དུ་གྱུར་སོང་བ་ནང་བཞིན་ཚོར་བ་ལ། རྗེས་ནས་མོ་ཊ་ནང་ནས་མར་བབས་ཚར་དུས་ཙ་ནས་དབུགས་རིང་བཏང་དགོས་ལ་ཨོ་ད་ང་དེ་ལ་སླེབས་སོང་ང་བསམ་བསམ་འདྲ་ཅིག་དེ་འདྲའི་ཅིག་གི་ཚོར་བ་དང་པོའི་སྐབས་སུ་ང་ཚོས་སྒོམ་རྒྱག་གི་ཡོད་རེད་དེ། སྒོམ་རྒྱག་ལས་སྐབས་སུ་ང་ཚོའི་རྣམ་རྟོག་དབང་དུ་ཕར་བསྒྱུར་མ་ཐུབ་པ་བྱས་ན་རྣམ་རྟོག་གིས་ང་ཚོ་དབང་དུ་བསྒྱུར་འགྲོ་གི་ཡོད་རེད། ང་རང་ཚོས་མོ་ཊ་བཏང་མ་ཤེས་མཁན་ཅིག་གིས་མོ་ཊ་བཏང་བ་ནང་བཞིན་ཚོར་བ་དེ་འདྲ་སླེབས་ཀྱི་ཡོད་རེད། ཨ་ནི་ག་ལེ་ག་ལེ་ཁོ་ལ་འདྲ་ཟེར་ནས་སྒོམ་ནས་དེ་འདྲ་ཟེར་མོ་ཊ་བཏང་བ་ནང་བཞིན་ཟེར་སྒོམ་སྒོམ་དེ་འདྲ་བྱས་བསྡད་པ་ཡིན་ན། ཨ་ནི་གཞུག་མ་རེད་དུས་ང་རང་ཚོ་གི་ཕར་རྣམ་རྟོག་ཟེར་ན་འདྲ་སེམས་དེ་ཟེར་དགོས་ར། ང་རང་ཚོ་གི་སེམས་དེ་ཕར་དབང་དུ་བསྒྱུར་ནས། ད་ལྟ་ངས་སེམས་དམིགས་པའི་གནས་ཐབས་དགུ་ཡིན་ན་ནི་དཔེ་རིས་ཡོད་རེད་ཟེར་བཤད་ཡིན་པ། དང་པོ་ཀུ་ཤོག་དེ་ཨ་ནི་གླང་ཆེན་གྱི་རྗེས་ལ་ཡོང་གི་འདུག་བ། གཞུག་མ་ཀུ་ཤོག་དེ་གང་ཡིན་དེ་ག་རེ་བསྟན་གྱི་ཡོད་རེད་ཟེར་དུས་ཙ་ནས་ཀུ་ཤོག་དེ་སྒོམ་རྒྱག་མཁན་རེད། གླང་པོ་ཆེ་དེ་སེམས་རེད། གླང་པོ་ཆེ་དེ་སུ་གིས་ཁྲིད་འགྲོ་ཡོད་རེད་ཟེར་ན་སྤོས་གཅིག་གིས་ཁྲིད་འགྲོ་གི་འདུག་བ། ཀུ་ཤོག་དེ་གི་རྗེས་མ་ཟིན་པ་བྱས་ནས་དང་པོ། སེམས་དམིགས་པའི་གནས་ཐབས་དགུ་ཡིན་ན་ནི་དང་པོ་དང་གཉིས་པའི་སྐབས་སུ། ཨ་ནི་ག་ལེ་ག་ལེ་སེམས་དམིགས་པའི་གནས་ཐབས་བདུན་པ་དེའི་སྐབས་སུ་ཡིན་ན་སེམས་གནས་བདུན་པའི་སྐབས་སུ། ཨ་ནི་ཀུ་ཤོག་དེ་གླང་ཆེན་གྱི་སྔུན་ན་རེད་ནས། ཨ་ནི་ལྕགས་ཀྱུ་དང་ཐག་པ་དང་། ཨ་ནི་ཤེས་བཞིན་དང་དྲན་པ་དང་ཤེས་བཞིན་དེ་འདྲ་གང་ཡང་མི་དགོས་ལ་ཆགས་ནས། ཨ་ནི་རང་བཞིན་གྱི་ཁོ་རང་གླང་པོ་ཆེ་དེ་ནི་ཀུ་ཤོག་དེ་རྗེས་ལ་སླེབས་ཀྱི་འདུག་ཨ་ནི་གཞུག་མ་རེད་དེ་ཀུ་ཤོག་དེ་གི་གླང་པོ་ཆེ་ལ་ག་རེ་བཟོས་བཟོས་ཁོ་རང་། རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་རེད། བཏང་ན་དགེ་བའི་དམིགས་པ་ཀུན་ལ་འཇུག་གསུངས་པ་ནང་བཞིན་ལུས་སེམས་ལས་སུ་རུང་བའི་བདེ་ཆེན་འདྲེན། དེ་སྒང་དེ་ནི་ད་ཚིག་རྐང་གཉིས་ཡོད་རེད་དེ་བྲིས་མ་སོང་། ད་གང་ལྟར་ཀྱང་ཨ་ནི་ཁྱོད་རང་གི་ག་རེ་འདོད་འདོད་ཁོ་རང་། ཨ་ནི་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཟེར་ཡག་གི་བདེ་བ་དེ་ཐོབ་ནས། ལུས་སེམས་གཉིས་ལ་ཧ་ཅང་ཤིན་སྦྱངས་ཆེན་པོ་ཐོབ་ནས། ཨ་ནི་རྗེ་བཙུན་མི་ལ་རས་པ་ལ་སོགས་པ་དེ་ཚོའི་སྐོར་ཏིང་ངེ་འཛིན་སེམས་ཀྱི་ནུས་པའི་སྟོབས་ཀྱིས་ཨ་ནི་ནམ་མཁའ་ལ་འཕུར། ས་ལ་འཛུལ། མེ་ཆུ་ལ་བསྒྱུར། ཆུ་མེ་ལ་བསྒྱུར། དེ་འདྲ་ཞིག་བསྒྱུར་ཐུབ་ལ་ཡོང་གི་འདུག་བ། དེ་ག་རེ་གིས་ཡོང་གི་ཡོད་རེད་ཟེར་དུས་ཙང་ནས་སེམས་དེ་ལ་ཨ་ནི་དབང་དུ་བསྒྱུར་བ། སེམས་དེ་གིས་ རང་གི་སེམས་དབང་དུ་གྱུར་པ་དང་དེའི་སེམས་དེ་གི་ནུས་པ་དེ་གིས་ཨ་ནི་འབྱུང་བ་བཞི། སྲིད་པ་གསུམ་ལ་སོགས་པ་ཚང་མ་དབང་དུ་གྱུར་འགྲོ་གི་ཡོད་རེད་ཟེར་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་ཟེར་ནས། ད་ནམ་ཞག་རྒྱུན་དུ་སྒོམ་རྒྱག་ལས་སྐབས་སུ་ཅིག་ཐུན་འདྲ་ཅིག་བཅད་ནས། འོ་ད་དེ་རིང་ངས་ཆུ་ཚོད་འདིའི་ནང་ནས་སྒོམ་འདི་འདྲ་ཅིག་རྒྱག་བསམ་པ་ཞིག་སྒོམ་རྒྱག་ལས་སྐབས་སུ་ཁ་འདོན་འདྲ་དེ་འདྲ་ཕྲེང་བ་འདྲ་བཟུང་བྱས་འདོན་བསྡད་པ་དེ་འདྲ་བྱེད་ཉན་གི་མ་རེད། སྒོམ་རྒྱག་ལས་སྐབས་སུ་ད་ཁོ་རང་དངོས་གནས་སྒོམ་རྒྱག་གི་ཡོད་བསམ་པ་ཞིག་ཁ་འདོན་པ་ཕར་བཞག་ཕྲེང་བ་ཕར་བཞག་ལག་འཁོར་ཕར་བཞག་དེ་ནས་ད་ད་ལྟ་ངས་སྒོམ་རྒྱག་གི་ཡོད་མ་གཏོགས་ཁ་འདོན་བྱེད་ཀྱི་མེད་བསམ་པ་ཞིག་ཁ་འདོན་ཟེར་ཡ་དེ་སེམས་འདོན་ཟེར་ཡ་གཉིས་འདུག་ག་སེམས་ཀྱི་འདོན་པ་འདོན་དགོས། སེམས་ཀྱི་ཆོས་བྱེད་ཀྱི་ཡོད་ཟེར་དུས། ཕྲེང་བ་དང་ལག་འཁོར་ཚང་མ་ཕར་བཞག་དེ་ནས་ནི་ཙོག་ཙོག་སུ་བསྡད་དེ་ནས། ཨ་ནི་སེམས་དང་སེམས་བྱུང་ཡོངས་སུ་རྫོགས་པ་ཆ་ཚང་བ་འདི་དགེ་བའི་དམིགས་པའི་ཡུལ་དེ་ལ་ཨ་ནི་ནུས་པ་གཅིག་ཏུ་སྤུངས་ནས། ནུས་པ་གཅིག་ཏུ་སྤུངས་དགོས་རེད། ང་རང་ཚོ་ད་ལྟ་ཆོས་བྱེད་ལས་སྐབས་སུ། ག་རེ་ཟེར་གི་གྲུབ་འབྲས་རེ་ཞེ་དྲག་དོན་བསྡད་ཀྱི་མེད་དེ་ལ་ཡོང་བསྡད་ཀྱི་འདུག་དེ་ག་རེ་ཡོང་གི་ཡོད་རེད་ཟེར་དུས་ཙང་ནས། དམིགས་པ་རྩེ་གཅིག་ཏུ་སྒྲིམ་ཐུབ་ཀྱི་ཡོད་མ་རེད་ད། དམིགས་པ་རྩེ་གཅིག་ཏུ་སྒྲིམ་ཐུབ་པ་ཡིན་ན། ཞི་གནས་མགྱོགས་པོ་འགྲུབ་འགྲོ་གི་ཡོད་རེད་གསུངས་ཡོད་རེད། ང་རང་ཚོ་གང་ནམ་རྒྱུན་གྱི་སྒོམ་རྒྱག་བྱེད་དུས་ཙང་ནས། མིག་འདྲ་སུ་བཙུམ་དེ་འདྲ་ལག་པས་ཕྲེང་བ་བགྲང་དེ་འདྲ་ཡང་མིན་ན་འཁོར་ལོ་བསྐོར་དེ་འདྲ་ཡང་མིན་ན་ཅིག་བསམ་བློ་ཚང་མ་རྡོག་གཅིག་ཏུ་དྲིལ་ནས་སེམས་དང་སེམས་བྱུང་གི་ཡུལ་ཆ་ཚང་བ་དེ་ནུས་པ་གཅིག་ཏུ་ཡུལ་དེའི་སྟེང་ནས་སྤུངས་ཐུབ་ཀྱི་མི་འདུག་བ། འོ་དེ་འདྲ་མ་ཡིན་པ་བྱས་ནས་ནི་ནམ་ཞག་རྒྱུན་དུ་སྒོམ་རྒྱག་ལས་སྐབས་སུ་ད་མང་པོ་རྒྱག་གི་ཡོད་མ་རེད། སྐར་མ་10་ལ་བརྒྱབ་ན་ཡང་འདྲ། སྐར་མ་5་ལ་བརྒྱབ་ན་ཡང་འདྲ། སྐར་མ་20་30་ག་ཚད་ལ་བརྒྱབ་ན་ཡང་། དེ་ལ་ནི་དམིགས་པ་རྩེ་གཅིག་ཏུ་གཏད་ནས། འོ་དེ་འདྲ་གནང་དགོས་ཡོད་རེད། འོ་དེ་ཡིན་དུས་ཙང་ནས་དེ་ལ་ད་མང་པོ་ཞུ་བ་ཡིན་ན་ཕལ་ཆེར་དེ་ནང་ནས་ཤོང་གི་མ་རེད། ཨ་ནི་ངས་དེ་ལ་མཚམས་བཞག་གི་ཡིན། དེ་ནི་སང་ཉིན་ཞིག་ཡང་བྱུང་བྱུང་བ་ཡིན་ན་ངས་དེ་ལ་འཕྲོས་བཤད་འདྲ་ཅིག་གི་ཨ་ནི་སྒྲ་སྒམ་ཅིག་དེ་འདྲ་ཅིག་བཟོ་ན་དེ་འདྲ་ཞིག་བཏང་གི་ཡིན། ལགས་སོ། ཨ་ནི་ངས་དེ་ལ་མཚམས་འཇོག་འཇོག་གི་ཡིན་ད་ལྟ། བདག་གཞན་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་སོགས་རྣམས་ཀྱིས་ཆོས་དང་མཐུན་པ་ཡི། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་དང་བགེགས་སོགས་བར་དུ་གཅོད་པའི་ཚོགས། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ།